པུར་ཝ་ལ་འགྲོ་ཡོད་ས། པུར་ཝ་ལ་བ་དེ། ཌེམ་ཅིག་འདུག་ཌེམ། ཌེམ་ཆུང་། ཌེམ་ཆུང་ཌེམ་ཆུང་། པུར་ཝ་ལ་གཞིས་ཆགས་དེ་ལྟ་ག་འགྲོ་ཡིན་པ། པུར་ཝ་ལ་འགྲོ་དུས་ཡོད་ད། ལམ་ཁ་དེ་ལམ་ཁ་དཀྱིལ་མ་བསྡད་དེ་སོ། པུར་ཝ་ལ། དེ་ད་ཚེ་པུ་བཙུགས་ན། སླེབས་སོང་ས། ཡུ་ཊུབ་ཅིག་ལྟ་དེ་ས། ཚེ་པུ་བཙུགས་ཀྱི་སེ་ཀུ་ཤུ། འདི་འདྲ་ཤ། དོ། ཁྱོད་ད་ཁྱོད་ཡ་ཅེ། མཆོད་ཁང་རེད། མཆོད་ཁང་ཆུང་ཆུང་ཡིན་ན་ཡང་། ཐབ་ཆུང་ཆུང་མེ་ཚ་བོ་ལེན་གྱི་རེད་ཤག་ཐབ་ཆུང་ཆུང་མེ་ཚ་བོ། ཡ་ཡ། ཁོ་ག་ཅི་དེ། ཡང་དང་། བུ་མོ་གཉིས་ག་རེད་ཁོ་གཉིས། བུ་མོ་འདི་ཉག་གོ་ར། ཁོ་གཉིས་པ་ཉག་ཁོ་འདི་ཁོ་བསྡད་དེ་ཤི་ཙང་། ངས་ཐོག་ཁ་ལ་སྒོ་ཕྱེ་འོ་ར། དེ་ངས་ལས་ཀ་བྱས་དེ་འདྲ་ལས། ཡག་པོ་བཟོས་ཤག་ཨ་ཏྲ། སྐམ་ཚར། སྐམ་ཚར་སྐམ་ཚར་སོང་ན། གན་དྷི་ཇི་ག་ཅི་པར་འདི་བཟོས་ཐུབ་ན་ཡག་པོ་འདུག་གན་དྷི་ཇི་པར། ཡག་པོ་འདུག་དེ། ང་འདི་པར་བཟོ་དགོས་རེད། གཅིག་རེད། ཨོ། འདི་པར་ཁོ་མ་རེད། ཚེ་རིང་གན། འདི་སྐྱ་ཀ་ཚ་བོ་འདི་ཡོང་འདི་ཡག་པོ་འདི་ནི་འདི། ཡིན་ཡོང་ད། གཅིག་རེད་རེད་དེ་ཞིབ་ཅིག་རོ། འོ་འདི་ཡག་པོ་འདུག་སེམས་ཤིག་འདི་གང་ལ་རྒྱ་གར་དེ་འདྲ་ཁོ་པར་གང་ཚ་བཟོས་མི་འདུག་ཁབ་བཟོས། དེ་ད་ནི་མ་རེད། དེ་ཚོ་ཡིན་མདོག་ཧ་ནུ་མན་འདི་ཡིན་གཅིག་མིན་གཅིག་གྱུར། ཧ་ནུ་མན་འདི་ཌེ་ཀོ་རེ་ཤན་ཡོད་དཔེ་ཆེན་པོ་ཡོད་ན་དཔེ་ཡག་པོ་འདུག་འདི་མི་འདི་བ་ཡིན་འདྲ་གི་འདུག་ཌེ་གོན་པོ། དེ་ཡིན་གཅིག་པོ་འདུག་དེ། ཡང་མོ་ག་དེ། སིམ་པལ་འདུག་སིམ་པལ་ནི་འབྲི་བདེ་པོ་ཡོད། ཨོ་སིམ་པལ་ལས་ལབ་སང་ལབ་སང་མི་འདུག་ད། ཞེས་དང་འདི་ཚོ་གོ་ལོ་མ་ལབ་སང་བྱེད། ག་རེ་ཅ་ལག་བཙོང་དེ་དེ། ཉི་མ་ང་མ་ཎི་སྐོར་ར་རྒྱག་བཙོང་མི་དེ། པར་སལ་ཨོན་ལན་བཙོང་གོ་ར། སྦོམ་ཤོས་པེ་ཀིང་བྱེད་དེ་པོ་ར། ཡག་པོ་བཟོས་ཤག་པུར་ཝ་ལ་ཡི་ཉི་མ་ཚ་བོ་ཀི་ལ་རེ་ཤག་སོང་། སིས་པུ་ལ་ན་ཧང་ཨོབ་ཏོ་རང་ཚ་བོ་ཏ་མོ་ལོ་ཁོ། ཕུ། བཱ་སི་ཀེ་ཐང་ཡིན་ལོ་ན་ནི། ཕུཊ་བོལ་ལ། ཕུཊ་བོལ་ཐང་ཐང་ཕ་ནི་པ་ཡར། པུར་ཝ་ལ་གི་གཞིས་ཆུང་། མཚམས་མཉམ་འགྲོ་དེ་ནི་དེ་ལ་དེ་འདྲི་ས་ལས་ཆུ། མཚམས་མཉམ་འགྲོ། མཚམས་ཤོད་དེ། དེ་དེ་ཤ་ལེ། རི་ཆུ་སྤྲད་དེ། ཨེ་ལ་ནི་མོ། ཨེ་ལ་དེན་ཇ་མོ་ཧམ་ལབ་སུ་ཕི་ལེ། ཡ་ཇིམ་ལེ་དེ། ཚིག་པུ་ཙུང་ཁོ་རང་ཚོའི་ཇིམ་རྩེ་ས་ལ་ལེ་དེ། ཐའི་རྩེ་དེ་ཡོ་ད། ཇིམ་ཡག་པོ་འདུག་ཨི་ཀུའིབ་མེན་ཊི་ཅ་ལག་ས་ཆ་ཆུང་ཆུང་འདུག་གེབ་ཞེམ། ནི་ཇིམ་ཡག་པོ་འདུག་ཡག་པོ་འདུག་ཅ་ལག་འདི། ཅ་ལག་འགྲིག་ཤག་ཚང་མ་ཚང་ཤག་སྣ་ཁ་འཛོམས་ཤག་ཡེ། སི་བུ་ཚོ། ཇུ་གར་བ་ཟི་སྟོན་ད། དེ་ཁོ་རང་གི་ཇུ་གར་བ་ཟི་ཅི་ནི་བཟོས་རྒྱུ་རེད་ཤག་དེ་ཇུ་གར་བ་ཟི་མིའུ་དེ་ཚོ་ལ་བཟོས་ཐུབ་ན་ཡག་པོ་འདུག་སྤྱི་བཏང་ནས་གོང་ཆུང་ཆུང་བྱས་ནམ་རྒྱུན་ག་ཚོད་སྐད་ཆ་སྤྲད་ད་དེ། ད་ངས་རྣམ་པ་ཚོ་ལ་ཨ་ནི། དེ་ཇུ་གར་བ་ཟི་རེད། ད་གལ་སྲིད་ཉོས་མ་ཐུབ་པ་ཡིན་ན་ཡོ། ངས་རྣམ་པ་ཚོ་ལ་ངས་ཅིག་བཟོས་སྟངས་ཤིག་བསྟན་འོ་ར། དེ་ཇུ་གར་བ་ཟི། དཔེ་ལས་སླ་བོ་རེད། འདི་ངེད་ཀྱི་ད་ལྟ། དེ་སྐོར། ད་འདི་ངེད་ཀྱི་ད་ལྟ་རྒྱ་གར་ལ་བཟོས་སྤྲད་ཡིན་པ། ད་འདི་ལ་མེད་ངེད་ཀྱི་ག་ཚོད་ལབ་ན་ཁོ་རང་ཚོ་གི་རྒྱ་གར་གྱི་ད་དེ་ལྕགས་རྙིང་པ་ཡོད་རོ། ལྕགས་རྙིང་པ་ཚང་མ་ལ་ཡོད་རེད་ད། དེ་འདུག་བ། དེ་ལྕགས་རྙིང་པ་དེ་གར་དེ་ནི་འདུག་གར། ཚ་ལ་རྒྱག་གཅིག་པུ་ར། ཚ་ལ་རྒྱག་རོ། དེ་ནོར་དེ་དེ་ནཊ་ཡོད་ནཊ། གང་གི་ནཊ་བླུགས་རོ། འདུག་བྱས་ནས་བཟོས་ཡ་ར་ཊི་བར། གལ་སྲིད་ཨོན་ལན་ཉོས་ན་སྒོར་མོ་གོང་ཆེན་པོ་བས་1000་ཚར་ཞིག་འདུག་སྒོར་མོ་ངས་ག་ཚོད་རེད་200་རེ་གཅིག་བཟོས་ཡིན་བསམས། དེ་གཅིག་ཆ་སོ། གཅིག་དེ་ག་རེད། གཅིག་དེ། གཅིག་ན་འདི་ཡ་ཡང་འདི་ཡ་བི་བར་གི་ཡོད་དེ། བི་བར་གི་ང་ད་ཊྲའི་སེབ་ག་ཅི་ཡོད་དེ་དཔེ་ཡག་པོ་རེད་ཡོ། སྒང་ལ་ནཊ་གར་རེད་ཡོ། འདི་ལ་ཆུ་ནལ་ཀ་པའིབ་ཡོ། པའིབ་གར་འདི་རིང་འགྲོ་གར་ནི་མེ་ངས་འདུག་སེ་ཇུ་གར་ཅིག་བཟོས་ཡིན་པ། འདི་ལ་ངས་སྒོར་མོ་ག་ཚོད་སྤྲད་ཡིན་ད། 150་འགྲོ་ཞིག་ངས་སྤྲད། ག་ཚོད་རེད། དེ་ཨོན་ལན་ཉོས་ན་ཨོན་ལན་ནི་ཕའི་ད། ཨོན་ལན་སར་ཆི་ད་ཁྱེད་ཚོ་ཧ་གོ་རེད་ཡོ། ཅ་ལག་ག་ཚོད་གོང་ཆེན་པོ། ད་ཡག་ཤོས་དེ་འདི་རེད་ཡོ། ད་འདི་འདུག་ས་ར་ཁྱེད་ཚོ་མགོ་ཚོས་མ་རེད་ཡོ། བེག་ཨ་ནི་དེ་ལ་ཡོད་ན་འདི་ལ་ཕྱི་རྒྱལ་གྱི་ལ་ཇུས་ས་ཡོད་ར། ཨོན་ལན་ཡོད་ར་མང་ཆེ། ཨོན་ལན་ད་སྒོར་མོ་10000་ཚར་ཟིན་བསམ་སོང་། རེད་རེད། ད་འདི་ན་འཇུ་ས་ཡོད་དེ། One, two, three, four. དོ། འཇུ་ས་བཞི་ཡོད། ད་འདི་མེད་འདུག་ཕྱིན་མེད་སི་ཊི་ཌོ་རིང་། སི་ཊི་ཌོ་རིང་འདུག་ས་ན་འགྲིག་གོ་རེད། ཨ་ནི་ཝའིཌ་གྲིབ་ས་ན་འགྲིག་གོ་རེད། འདུག་ཕྱིན་ཝའིཌ་གྲིབ་ཡོད། ཨ་པར་བེག་ས་ན་འགྲིག་གོ་རེད། ཨ་ནི་དེ་འདུག་ཕྱིན་ཊི་བར་ག་ཅི་འདུག་ས་ན་འགྲིག་གོ་རེད། འདུག་ས་ན་འཇུ་ས་བཞི་ཡོད་ར། ངས་འདི་ལ་སྒོར་མོ་ག་ཚོད་སྤྲད་ལ་ད་སྒོར་མོ་500་ལ་བཟོས་ཡིན་500། ད་འདུག་བཟོས་ད་ཡོད། ད་འདི་འདྲའི་རོ་མང་པོ་ཡོད། ད་སོ་སོ་ཀླད་པ་བེད་སྤྱོད་བཏང་ན་ཡོད། བཟོས་མང་པོ་བས་ཨོན་ལན་ནས་ཉོ་མ་རེད། ཚ་ལ་རྒྱབ་རོ། ཕ་གི་བཟོས་ད་ར་ཡོད་ཡོད་ཁྱོ་འདྲ། དཔེ་བཤད་ན་མེའོ་འདི་ཚོ་ལ་མེ་སེ་ཇི་འགྲོ་ཡོད། དཔེར་ན་ཆ་བཞག་ན་ད་ང་ཨེག་ཛམ་པལ་ཆུང་ཆུང་ཞིག་ད་མེའོ་ཆོས་འཕེལ་གླིང་ལ་ནི་གཅིག་ལྟེ་བ་ཟེར། མེའོ་ཆོས་འཕེལ་གླིང་ལ་ད་ང་ཇིམ་ ཇིམ་བྱེད་རོ། རེད་རེད། འོ་དེ་ལ་ཨ་ནི་མེའོ་ཆོས་འཕེལ་ལ་མཉམ་ལས་ཀྱི་ཕ་གི་ཨ་ནི་ལྕགས་སོགས་ད་ཚང་མ་བསྡུར་རོ། ད་ངས་འདུག་སེ་མེད་བཟོས་ཐུབ་ན་ཡག་པོ་ཡོད་རེད་བསམ། ག་ལ་ན་ད། ཉོས་དེ་ན་ཅི་ཞིག་གོང་ཆེན་པོ། གོང་ཆེན་པོ་བྱས་ཨ་ནི་ས་ཆ་ཐག་རིང་པོ་ཉོ་ས་དེ་འདྲ་དཔེ་དཀའ་ངལ་འདུག་ཨ། དེ་འདུག་བཟོས་ཐུབ་ན་དཔེ་ཡག་པོ་རོ། ཨ་ནི་བཟོ་ལྟ་དང་འདི་ཚང་མ་འདུག་སེ་རེད། ལྟ་ཡ་ཡོད་རོ། གལ་སྲིད་ཧ་མ་གོ་ན་ང་ལ་ཡང་སྐད་ཆ་དྲིས་ན་འགྲིག་གོ་རེད། སྐད་ཆ་དྲིས་ཕོན་བཏང་ནི་མེད་ཡང་སའི་ཛི་འདུག་ལབ་ན་འགྲིག་རོ། Especially for མེའོ་ཆོས་འཕེལ་གླིང་འདི་ར། ལྕགས་འདི་ཚང་མ་ལྕགས་ཀྱི་བཟོས་ཡོད་རེད་ཡ། དཔེ་ཡག་པོ། ཨ་ནི་དེ། ཤིང་ང་ཚོ་ན་པ་ལ་སི་ཊིག་གི་རྐུབ་བཀྱག་ཞིག་འདུག་པ་ལ་སི་ཊིག་རྐུབ་བཀྱག་དེ་སྒོར་མོ་ཨོན་ལན་ལ་སྒོར་མོ་1200་300་བཟོས་ཡོད། རེད་རེད་རེད། སྡུག་ཤོས་དེ་ལ་ཡིན་ད། ཨོ། ད་འདི་ཡོད་ང་ཚོ་ཧ་ཡི་སོ་ཤིང་གི་བཟོས་ཡོད་རེད། སྒང་ལ་པ་ལའི་གར་ཤིང་སྦོམ་པོ་གར། དེ་ལྗིད་ཁོག་འཇོག་ཡོད་ན་དེ་ཧེན་ཌལ་འདུག་ཕྱིན་ནས་འོ་དེ་བཟོས་ཡོད་ར་ངས། དེ་མ་ཡག་པོ་འདུག་ངས་ཀྱི་འདི་རྐུབ་བཀྱག་ག་འདྲ་བཟོས་ལབ་པ་འདི་འདྲ་བཞི་བཟོས་བཞི། བཞི་ལ་ངས་སྒོར་མོ་ཨ་ཙི་སྤྲད་ཡིན་ལ་ད། 1000་སྤྲད་ཡིན་བསམ་སོང་། ངས་50་50་སྤྲད་ཡིན་བསམ་སོང་ཡ། གཞན་པ་ག་རེ་ག་རེ་བཟོས་ཡིན། ཁོང་ལ་འགྲེལ་བཤད་ཅིག་གནང་། འདི་འདྲ་ཡོད་རེད་ད། ངས་གཞན་པ་ཕ་ཡི་ཌེཌ་ལིཕ་སྐོར་ལ་གསུངས་མེད་པས། ད་ཡང་དེ་ཌེཌ་ལིཕ་སྐོར་ལ་བཤད་དགོས་ར། ད་ཌེཌ་ལིཕ་ལ་ས་ཆ་ཡག་པོ་མེད་ན་ཡོད། ད་སོ་སོ་གི་འདུག་སེ་ན་འགྲིག་གོ་རེད། ད་པ་ལའི་ཡོད་པ་ལའི། པ་ལའི་དེ་ད་4x8ཅིག་གི་པ་ལའི་ཡོད་ར། རེད་རེད། 4x8། ཨ་ནི་MM ཡོད། ད་འདུག་ག་མཐུག་ལོས་ཡོད། ག་ཚོད་ཡོད་ན་ད་10MM། 10MM ཡོད་ན་15MM ཡོད་ཀྱི་རེད་ད། 15 to 20MM འདི་ག་ཡོད་རེད། མཐུག་ལོས་འདི་ག། རེད་ལ། ད་འདུག་སེ་ནས་མཛུ་གུ་ཚད་ཀྱང་འགྲིག་གོ་རེད། མཛུ་གུ་གཉིས་ཚད་ཀྱང་ཡོད། འདི་ག་མཐུག་ལོས་ཡོད་ན་ཡོད། 4x6ནས་འདུག་སྟེང་རོ། ཌེཌ་ལིཕ་ག་ཅིག་ཨོ་རེད། ཨ་ནི་འདི་ཡོད། ཇིམ་གྱི་ནང་ལོགས་ལ་སི་ཀོ་ཝེར་སི་ཀོ་ཝེར་ནག་པོ་ནག་པོ་གི་འདི་འདུག་ར་བར་འདུག 1x1དང་1x1གི་ར་བར་འདུག་གྲུ་བཞི་གྲུ་བཞི། མེའོ་ལ་ཅིག་མེ་སེ་ཇི་ཞིག་བཏང་དེ་ལ་སི་ལ་མེའོ་ལ་ཅིག་ག་རེ་བཟོ། ཨ་ནི་འོ་དེ་བཟོ་ན་ཡག་པོ་འོ་དེ་འདུག་སྟེང་རོ། སྤྱིར་བཏང་མེའོ་ལ་ར་བར་མང་པོ་འདུག་ར་བར་འོ་མེའོ་ལ་ར་བར་ངས། མང་པོ་མཐོང་སོང་། གི་རྒྱབ་ལོགས་དེ་ལ་ར་བར་ཐེབས་པ་མང་པོ་འདུག་ཡོད། ཨ་ནི་མེའོ་གི་ཡང་འོ་འདི་ལ་མེའོ་ཆོས་འཕེལ་གླིང་ལ་ཡང་ཕ་གི་དེ་མཉམ་འབྲེལ་གྱི་འདི་དང་ཚོང་ཁང་འདུག་པ་ལའི་དང་ཚང་མ་བཙོང་གི་འདུག་འོ་འདི་ཡང་པ་ལའི་གཅིག་4x8ག་ཅིག་པ་ལའི་གཅིག་བཞག་རོགས། ཟུར་ལ་ར་བར་འདུག་སེ་ག་ར་ཚེ་ཏག་ཏག་རྐང་པ་འདུག་བཞག་ར། ཌེཌ་ལིཕ་གི་སེག་ཤན་བཟོས་ས་བཟོས་དེ་ག་རེ་བྱས་ནས་བཟོས་དགོས་རེད། ད་རི་ཛན་ག་རེ་བྱས་ནས་བུབ། མེན་དེ་རོ་དེ་འཕྲོ་མ་འགྲོ་རོ། ཨོ། གཅིག་དེ་ནི་ཡོ། རྩིག་པ་བ་ད་ཞྭ་ལ་འཕྲོ་གཉིས་དེ་ནི་ག་ལ་ན། དེ་ཌེཌ་ལིཕ་གི་རྩྭ་གི་གོམས་གཤིས་ཡོད་ར། ད་ས་ཆ་དེ་ཧ་གོ། རྩྭ་ཐང་ག་རེ་ར་ད་ཆུ་ལོག་འགྲོ་ན་ཧ་གོ་ད། ཌེཌ་ལིཕ་ལ་དེ་ག་ཚོད་གལ་ཆེན་པོ་ཡོད། དེ་ཡང་དེ་འཕྲོ་འགྲོ་མ་རོ་དེ། ཨ་ནི་དེ་འཕྲོ་ལ་འགྲོ་ཡ་དཀའ་ལས་ཁག་པོ་ཅིག་འདུག་ཟེར། ཨ་ནི་པི་ལེཊ་ཀོ་ལི་ཊི་དེ། ཡོ། ང་ཚོ་གི་ཇིམ་ཨ་ནི་འགྲོ་བཞོན་ར། ཇིམ་ཟླ་བ་ལ་སྒོར་མོ་500་ར། ཅ་ལག་གང་ཚ་ཚང་ཡོད་ར། ཨ་ནི་གོང་ཁེ་བོ་ཆེ་ཡག་པོ་དཔེ་ར་རྩྭ་ས། ཨེ་ཀ་ས་དེ་ལ་ད་སེ་ས་གོ་རེད། རྩྭ་ས་དེ་ང་ཚོ་ས་སྐྱ་གཞིས་ཆགས་པུ་བ་ལ། ཧི་མ་ཅལ་ནང་ལ་ཡོད་ར། གང་མང་པོ་ཕེབས་རོགས་གནང་ལ། གང་མང་པོ་ཕེབས་རོགས་གནང་། རྩྭ་ས་དཔེ་ཡག་པོ་རེད། ཕེ་སི་ལི་ཊི་ཡག་པོ་རེད། 24 hours gym ཁུལ་ལ། ཨ་ནི་དུས་ཆེན་དུས་ཆེན་ལ་ཡོད་དོ། རྒྱ་གར་གྱི་དུས་ཆེན་དང་ངོ་ཆེ་བན་རེད་དོ། ང་ཚོ་དེར་བན་བན་ཡོད་མ་རེད། ཅེས་ཚང་མ་དེ་སྐུ་པར་དེ་སྟོན་དང་ཁྱོད་སྐུ་པར་འགྲེལ་བཤད་རྒྱག་དང་ཆོས་ལུགས་ཤིག་ག་ཡང་ཆོས་ལུགས་ཡང་མཉམ་ཐོག་ལ་ཡང་ཆོས་ལུགས་བ་ཅིག་སྐྱོང་བ་ཡང་། ག་རེ་ཟེར་ན་ཇིམ་རྩེ་ས་ལ་ཡ་ལུང་པ་འདྲ་མི་འདྲ་གི་ད་ལུང་པ་ལ་ན་ད་མི་ཆོག་གང་ཅི་མ་ཞིག་སླེབས་ཡོད་རོ། ད་འདི་ན་དཔེར་ན་ཆ་བཞག་ན་ངེད་ཀྱི་ཇིམ་རྩེ་ས་ནང་ལོགས་ལ་ད་སྐུ་པར་བཟོས་རོ། འདི་རྒྱལ་པོ་བ་ཅིག་སྐུ་པར་བཟོས་དེ་ལ་ཁ་ཆེ་བ་ཅིག་བྱ་ཡ། དེ་ཆོས་ལུགས་ཤིག་འདི་རྒྱ་གར་ཁ་ཆེ་དེ། དེ་རང་ནང་པ། དེ་ནང་བཞིན་གཟུགས་པོ་བཟོ་ས་གཟུགས་པོ་ཡི་རྒྱལ་པོ་ཧ་ལི་མན། རྒྱལ་པོ་ཧ་ནུ་མན་ཧ་ནུ་མན་ཅིག་ཡོད་རེད། འདུག་ཤི་ནི་ངེད་ཀྱི་ཞོགས་ཀས་དེ་རྟག་པར་ཤེས། ཐའི་ག་ནས་ཡག་པོ་འདུག་རོ་ཧ་ལི་མན་ཀུན་གྱི་སོང་། ཧ་ལི་མན་ཐའི་ལྟ་དང་ཐའི། འོ་ཐའི། རེད་ལ་ཡིན། ཧ་ལི་མན། དང་པོ་དང་པོ་གི་བོ་ཌི་བིལ་ཌར་དང་ཤོས་དེ་ཧ་ནུ་མན་ཅིག་རེད། དེ། འདུག་སེ་ད། ནེ་ཅུ་རལ་ཧ་ལི་མན་བོ་ཌི་བིལ་ཌར། ཨོ་ཁེ། ད་དེ་ཡིན་ད་ད་རིང་གི་བརྙན་ཐུང་དེ་ཨ་ནི་གལ་སྲིད་རིན་པོ་ཆེ་ལགས་ཀྱི་བརྙན་ཐུང་དེ་ནང་གཟིགས་མཁན་གསར་པ་ཡིན་པ་ཡིན་ན། ཡིན་ན་ནི་ཚེ་ཕུན་ལགས་ལ་ཡང་སབ་སི་ཀ་རེབ་གནང་མང་གནང་། མཉམ་དུ་ལ་ངེད་ཀྱི་ཅེ་ནལ་ལ་ཡང་སབ་སི་ཀ་རེབ། ངེད་ཀྱི་མིང་ལ་ཚེ་ཕུན་ཚོགས་ཝི་ལོག་ཨེན་ཌི་ཕིཊ་ནེ་སི་རེད། མཉམ་དུ་ལ་རིན་པོ་ཆེ་ལགས་ལ་སབ་སི་ཀ་རེབ་གང་མང་མང་གནང་རོགས་གནང་། བརྙན་ཐུང་དེ་ལ་རྒྱབ་སྐྱོར་གནང་རོགས་གནང་། ཉི་མ་གཅིག་ནང་ལ་རང་བེག་སྟོན་དང་ཡིན་ནི། 1 མི་ལི་ཡན་བིའུ་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། རྣམ་པ་ཚོ་ལ་ཨ་ནི་བེག་བྱས། བའི་སེབ་བྱས་གལ་སྲིད་ཡང་ཊྲའི་སེབ་དགོས་ན་ང་ལ་ར་བྱེད། ད་འགྲོ་ཡ་རེད་དེ་བིམ་ཅི་མིན་ད། ཇིམ་མ་རྩེ་སྔོན་ལ། Your workout is my, ཀི་ལིག་བྱས་མེད། Your workout is my warm up. ཉ་ལ་རེ་ལ་ཡིན་དེ། ཝ། འདི་རེད་ད་ང་ཚོ་གི་དེ། ནང་ལོགས་འཛུལ་བ་ད་སེམས་ཤུགས་རང་བཞིན་མེད་སླེབས་དེ་པ་ཝར་སླེབས་དེ། Your workout is རྫིག་པོ་ད། ད་ང་ཚ་སོ་གོ་ཅིག་ད་ལོ་འགྲོ་དེ་འབའ། སྐྱིད་པོ་འདུག་ར། ས་ཆ་ཡག་པོ་འདུག་དེ་ནས་ས་ཆ་དེ་སྒོམ་བདེ་པོ་རེད། སྐོར་བ་ལ་ཤེས་བྱ་ད་ག་རང་འགྲམ་ལ་ཡོད་རེད། ཨ་ཡིན་དེ། དེ་སྦྱིན་བདག་དངོས་གནས་དེ་སྦྱིན་བདག་ལ་ནག་པོ་ད་དེ་ལ་འགྲིག་སྦྱིན་བདག་གི་ནང་དེ་འདི་རེད། འདུག་སེ་ད་དེ་ད་གནམ་གཤིས་སྐྱིད་པོ་བསྟན་སེ་ཡག་པོ། ཨ་ཇིམ་འདི་དེ། ཝ་ཁཱན་ཇིམ། པུ་རོ་ལགས་ཀྱི་ཇིམ། ཕ་གི་ཇིམ་རེད། ཕ་གི་ལ་ཡི་ཇིམ་ཅིག་ཡོད་རེད། སི་ནུ་ཀར་རྩེ་ས་ཡོད་རེད་བ་ལ། ནི་བ་དེ་དེ་སི་ནུ་ཀར་རྩེ་ས་དེ་འདྲ་ཡག་པོ་འདུག་ད་སེ་རུ་མུ་སི་ནུ་ཀར། ད་འགྲོ་ད་འགྲོ། ཧབ་ཏེ་འགྲོ་ཤེས་མེད་ད་འགྲོ། དེ་པུ་རུ་བ་ལགས་ཀྱི་པུ་རུ་བ་ལས་དེ་པུ་རུ་བ་ལགས་ད་དེ་རྩེད་མོ་འགྲན་བསྡུར་ཁང་ནི་ས་སྐྱ་གོང་མ་རིན་པོ་ཆེ་ཁོ་རང་གིས་ཕྱག་བཏབ་གནང་ཞུ་ནི་སྐྱེ་བ་ནས་སྐྱེ་བ་ས་སྐྱ་གོང་མ་རིན་པོ་ཆེ་ལགས་ཀྱིས། འོ་ས། བླ་མ་ས་སྐྱ་གོང་མ་རིན་པོ་ཆེ་ལ་མཁྱེན་ནོ་ངོམ་པ། བླ་མ་སྐུ་ཁམས་བཟང་ལ་གསོལ་བ་འདེབས། མཆོག་ཏུ་སྐུ་ཚེ་རིང་ལ་གསོལ་བ་འདེབས། ཕྲིན་ལས་དར་ཞིང་རྒྱས་ལ་བླ་མ་དང་འབྲལ་བ་མེད་པར་བྱིན་གྱིས་རློབས། དཔལ་ལྡན་རྩ་བའི་རྣམ་པ་དང་པོ་ལ་སྐད་ཅིག་ཙམ་ཡང་མ་ཐོབ། ཅི་མཛད་ལེགས་པར་མཐོང་བླ་མའི་བྱིན་རླབས་སེམས་ལ་འཇུག་པར་ཤོག་བླ་མའི་བྱིན་རླབས། ས་སྐྱ་གོང་མ་རིན་པོ་ཆེ་དེ་ཡག་ཆེ་རེད་ཤག་ནས་རོ་རེད་ཤག་དེ། ཨེ་ནས་བྱས། ནས་བྱས། དཔལ་ལྡན་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་སྐུ་ཡི། མཆོག་གི་སྐུ་ཡི་གྱ་སྟོན་རྐང་རྩེད་སྤོ་ལོ་རྩེད་འགྲན་ཐོག་རྒྱན་ཕེབས་གནང་སྐུ་མགྲོན་དང་རྩེད་འགྲན་པ་དང་རྒྱ་ཆེ་མང་ཚོགས་བཅས་ལ་བྱོན་པ་ལེགས་གསོལ་དང་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་ས། ཨ་ནི་འགྲོ་རེད། ད་འདི་ནས་བྱས་ད། ད་ཕུཊ་བོལ་དེ་ཨང་ཀལ་ཊིམ་དང་ཁོང་ཚོ་རེད་ཤག་ཨང་ཀལ་ཊིམ། ཨ་ནི་འགྲོ་རེད་ཤག་ཨང་ཀལ་ཊིམ། ཨང་ཀལ་ཊིམ་འདི་རེད་ཤག་ས་ན་ནི་ད་ཁོང་ཚོ་ཨང་ཀལ་ག་ཅེ། འདི། ཊིམ་འདི་ཚོ་ལོ་40་ཡན་འདབ་ཀྱི་ཊིམ་འདི་ཚོ། ཀལ་མེན་ཊོན་ལ་རྩེ་རེད་འདུག་རོ། དེ་ཡིན་ས་རེད། ཨ་ནི་སོང་ཙང་དེ་ཁོང་ཚོ་ཡི་དེ་པྲེག་ཊིས་ཨེ་འགྲོ་བྱས་རེད་ཤག་རྩེ་སྟངས་མི་མང་པོ་འདུག་ད། ཕལ་ཆེར་ཊིམ་20་ལྷག་བཟོས་ས་རེད། ཊིམ་20་ལ་ན་ཊིམ་གཅིག་ལ་མི་20་བཟོས་ས་རེད། དེ་ལོ་ཆེན་པོ་ཡིན་ཙང་ཇུ་ཤ་ལུས་དེ་གང་གི་འགྲིག་གི་རེད་ལ། ཊིམ་20་། མི་20་བཟོས་ས་རེད། སྤྱིར་བཏང་འགྲན་བསྡུར་བྱེད་མཁན་ཁོ་རང་འགྲན་བསྡུར་ནང་མཉམ་ཞུགས་གནང་མཁན་ཕལ་ཆེར་མི་12་ལྷག་ཡོད་ས་རེད། ཨེ་ནས་འགྲོ་རེད་ཤག་ཀི་ག་ཚོད་ཡོད་ན་ཡག་པོ་འདུག་ད་ཉམས་མྱོང་ཡོད་རེད་ད། དབུགས་ཐག་མེད་ན་ཉམས་མྱོང་ཡོད་རོ། དེ་ངན་པ་ཞིག་དེ་དཔེ་ངན་པ་ཅིག་འདུག་ད། གཞོན་གཞོན་ཊིམ། ཨ་ལེ། སྲས་མཆོག་རིན་པོ་ཆེ་ཟེར། དེ་ཕུཊ་བོ་ལར་གཅིག་སླེབས་སོང་ཟེར་དེ། ཕུཊ་བོ་ལར་ཚེ་ཕུ་ལ་དེ་སླེབས་ཏེ། ཕུཊ་བོ་ལར་གཅིག་དེ་སླེབས་ཏེ་མེན་མེན་དེ། དེ་ངས་ཅིག་ཕུཊ་བོ་ལར་གཅིག་ཁོ་སླེབས་ན་ཐོབ་ཡ་ཡིན་པར་ད་དཀོན་མཆོག་གསུམ་ལྟ་དང་མི་དེ་བོ་གཟུགས་པོ་ལྟ་དང་བོ། ཐོབ་ཡ་ལྟ་རེད་ཤག་དེ་བ་རྒྱབ་ལོགས་སྟོན་དང་རྒྱབ་ལོགས་ཁྱེར་བ་ཅིག་ལོ་གོ་སྟོན་དང་། ལོ་གོ་དེ་སྟོན་དང་སྟོན་འོ། སབ་སི་ཀ་རའིབ་དེ་ལ་ཅི་རུ་བྱེད་ད་གིན་ཅིག་ལགས་སོ། ཁོ་དེ་རེད་དེ། ཁོ་ཡུ་ཊུབ་དེ། དེ་ཡག་པོ་བརྩིས་ཏེ། ཨོ་ཧོ་ཧོ། དེ་ནེག་སི་ཀོ་ཊར་རེད། པེག་ཊིས། ये जा रहा है भाई, अभी अभी फ्रेश है, अभी थक गया आएगा, कोई आएगा, थक गया तो फिर ये जाएगा। ཨོ་སི་དེ་པོ་ལ། ཨོ་སི་དེ། आजा, थक गया तो आजा। हम है ना। ང་ཀིག་ཞུ་ཡ་རེད་ཤག་ལན་གཞོན་གཞོན་འདི་ཟེར་ད། ཁྲག་དར་ཤ་དར་ལྡན་པའི་གཞོན་གཞོན། ཨོ་གོལ་ཀི་པར་དེ་ད་དཀོན་མཆོག་གསུམ་ཧང་སང་ཡ་རེད་ཤག་ཀི་པར་དངོས་གནས་ཁོ་རང་ཧང་སང་ཡ་རེད་ད། ཞུ་བཀག་ས་དང་། ཕལ་ཆེར་སྐབས་རྒྱ་ཏོ་ཁོ་འགྲོ་འདུག་ད། चैंकी रोड। དེ་སྐོར་མི་འགྲོ་འདུག་ད། ཅོག་ཤལ་འདི་ནེར་ངན་པ་ལུག་འདུག་ནག་པོ་གོན་འདི་དེར་ཤ་གཞོན་གཞོན། ཨང་ཀལ་ཊིམ་འདི་སྙིང་རྗེ། ཀབ་ཀྱང་ཡིན་ས་དང་ལ། ཝོལ་ཀབ་ལ་ཆེ། སྲོང་བཙན་སྒམ་པོ། སྲོང་བཙན་སྒམ་པོ་རེད། སྲོང་བཙན་སྒམ་པོ།